འོ་ལགས་སོ། ད་གཞི་རྟེན་དོན་དང་བདེན་པ་འཚོལ་ཞེས་པའི་ཆོས་ཚན་ཆོས་ཀྱི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ང་ཚོ་འདི་ནས་མར་ཆུ་ཚོད་ཕྱེད་ཀའི་རིང་ལ་བཀའ་འདྲི་ཅིག་ཞུ་གི་ཡོད་རེད་ཟེར་དུས་སྒང་ལ། བདེན་པ་བཞི་གི་སྐོར་ལ་ཞུ་གི་ཡོད་རེད། ད་བདེན་པ་བཞི་གི་ནང་ནས་ང་ཚོ་སྡུག་བསྔལ་བདེན་པའི་སྐོར་ལ། ད་སྡུག་བསྔལ་བདེན་པ་དེ་ལ་ཡང་ཁོ་དབྱེ་བ་དང་སྡུག་བསྔལ་བདེན་པའི་རྣམ་པ་ཟེར་ནས་འོ་དེ་འདྲ་ཡོད་སོང་ཙང་། ད་དེ་སྡུག་བསྔལ་བདེན་པའི་རྣམ་པ། ད་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་ཡང་བཞི། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར་ནས་བཞི་གི་ནང་ནས། ད་ང་ཚོ་ད་ལྟ་འདི་སྐབས་ལ་ཡང་ཞུ་བཞིན་པ་དེ་ལ་ཨ་ནི་ཐ་མ་གཉིས་པོ་དེ་སྟོང་པ་དང་བདག་མེད་པ་གཉིས་ཀྱི་སྐོར་དེ་ལ་ཨ་ནི་ཞུ་བསྡད་ཀྱི་ཡོད། ད་འདི་ནི་ག་རེ་རེད་ཟེར་དུས་སྒང་ལ། ད་སྟོང་པ་དང་བདག་མེད་པ་གཉིས་ཀྱི་སྐོར་དེ་ལ་ཁ་སང་ང་ཚོ་གོང་ལ་ཡང་ཐར་ལམ་གསལ་བྱེད་དང་དེ་ཚོ་མང་པོ་ཅིག་གི་ནང་ནས་རྣམ་པ་ཚོ་ལ་ཡང་ཅིག་ཞུས་ཚར་བ་ཡིན། ད་ག་ནང་བཞིན་གྱི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དཔལ་ལྡན་གྲགས་པ་མཆོག་གི་ལེགས་བཤད་ལྟ་ཚུལ་མཛེས་པའི་རྒྱན་ཟེར་བ་དེ་པོད་གཉིས་པ་དེའི་ནང་ལོགས་ལ་ཡང་སྟོང་བདག་མེད་ཀྱི་སྐོར་ལ་ག་རེ་གསུངས་ཡོད་མེད། འོ་དེའི་སྐོར་ལ་ཡང་ཁ་སང་འདི་སྔོན་གྱི་འཛིན་གྲྭ་དེའི་ནང་ལོགས་ལ་ཡང་ཞུས་ཡིན། ད་ད་ལྟ་དེའི་འཕྲོས་ལ་ཡང་དེ་ནས་ཞུ་ཡ་ཅིག་ཡོད། དང་པོ་དེ་ངས་འདི་ཞུ་བཞག་གི་ཡིན། ད་དེ་ག་རེ་རེད་ཟེར་དུས་སྒང་ལ། འདི་འདུག་ཨ། ད་ལྟ་དེ་ད་ག་རང་རྒན་གྱི་གསུང་གི་ནང་ལོགས་ལ། ད་ཐ་མ་དེ་ང་ཚོ་འདི་ངོ་དེ་བྱས། དེའི་རྟགས་སྒྲུབ་ཀྱི་རིགས་པ་གཉིས་ནི་ཟེར། རྟགས་སྒྲུབ་ཀྱི་རིགས་པ་ཟེར་དུས་སྒང་ལ། ད་གི་ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། དེ་འདྲའི་གི་ཁོ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་ཆོས་ཅན་ལ་སོང་ནས་དགག་ཚུལ་གཅིག་དང་། དགག་བྱ་ལ་སོང་ནས་དགག་ཚུལ་གཅིག་གཉིས་ཡོང་གི་ཡོད་བ། འོ། དེ་འདྲའི་རང་དབང་བའི་བདག་དེ་ཆོས་ཅན། ཨ་ནི་རང་བཞིན་གྱིས་མེད་པའི་དེ་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར། འོ་རང་བཞིན་གཅིག་དེ་ཡང་མ་གྲུབ་པ། ཐ་དད་དེ་ཡང་མ་གྲུབ་པ། འོ་དེ་ཉིད་སྒྲུབ་བྱེད་ཀྱི་རིགས་པ་གཉིས་པོ་དེ་ཟེར། དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། གང་ཟག་རང་དབང་བ་དང་གཅིག་ཏུ་མ་གྲུབ་སྟེ། མི་རྟག་ཅིང་ལས་ཉོན་གྱི་གཞན་དབང་ཅན་དུ་སོང་བའི་སྡུག་བསྔལ་བ་ཡིན་པའི་ཕྱིར། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཉིད་རང་དབང་བའི་བདག་དེ་དང་གཅིག་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རང་དབང་བ་མ་རེད། གཞན་དབང་རེད། ད་ག་ནང་བཞིན་གྱི་སྡུག་བསྔལ་བ་རེད། སྡུག་བསྔལ་བ་ཡིན་པའི་རྒྱུ་མཚན་ག་རེ། ལས་དང་ཉོན་མོངས་པའི་གཞན་དབང་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་། གལ་སྲིད་ཉི་མའི་རང་དབང་བའི་བདག་དང་གཅིག་ཡིན་སོང་པ་ཡིན་ན། ཁོ་རང་དབང་བ་ཡིན་པ། ཁོ་སྡུག་བསྔལ་དང་བྲལ་བ་ཡིན་པ། འོ་དེ་འདྲ་ཅིག་གོ་དགོས་རེད། རང་དབང་བའི་བདག་ཟེར་དུས་སྒང་ལ་གང་ལ་ཡང་མ་ལྟོས་པ། རང་དབང་ཚུགས་ཐུབ་པ། འོ་དེ་ནི་རྟག་པ་བརྟན་པ། ལས་ཉོན་གྱི་གཞན་དབང་མ་ཡིན་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་གི་གང་ཟག་རང་དབང་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེ་ཡིན་སོང་ཙང་ཕུང་པོ་དེ་དེ་དང་གཅིག་ཏུ་གྲུབ་ཀྱི་མ་རེད། དཔེར་ན་ཉེས་ཅན་གྱི་བཙོན་པ་བཞིན། ཉེས་པ་ཆེན་པོ་བསགས་བསྡད་མཁན་གྱི་བཙོན་པ། བཙོན་ཁང་ནང་ལ་ལྷུང་བསྡད་མཁན་ཅིག་ཡོད་རེད་བ། འོ་དེ། དེ་དཔེ་མི་སྲིད་དཔེ་ཡག་པོ་ཡོད་རེད། ད་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཁོ་མི་རྟག་ཅིང་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར། འོ་ད་དེ་ག་རེ། དཔེ་དེ་ག་རེ་ཟེར། ཉེས་ཅན་གྱི་བཙོན་པ། ཉེས་པ་ཆེན་པོ་བསགས་བསྡད་མཁན་རེད་བ། མི་བསད་ཡང་ན་རྐུན་མ་ཤུགས་ཆེན་པོ་བརྒྱབ་བསྡད་མཁན། འོ་དེ་འདྲ་གི་ཨ་ནི་བཙོན་པ་དེ། ད་ཁོ་བཙོན་ཁང་ནང་ལ་སླེབས་འོང་དུས་སྒང་ལ་ཁོ་ལ་རང་དབང་ཡོད་མ་རེད་བ། ཁོ་བཙོན་པ་ཟེར་ཡ་དེ་ཁོ་རང་དབང་ཡོད་མ་རེད། སྡུག་བསྔལ་བ་རེད་ཟེར་དུས་སྒང་ལ་ད་དཔེ་ཧ་ཅང་གི་ཁོ་དཀའ་ལས་ཆེན་པོ་ཞིག་བརྩི་གི་རེད་བ། འོ་དེ་ནང་བཞིན་རེད། རྒན་གྱི་དཔེ་དེ་གསུང་དགོས་རེད། བཙོན་པ་བཞིན་ཞེས་པ་དང་། ཡང་དེ་ཆོས་ཅན་ཟེར་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ད་ག་རང་ཆོས་ཅན། གཙང་བའི་བདག་རང་དབང་བ་དེ་དང་དོན་གཞན་དུ་མེད་དེ། འོ་དེ་འདྲ་གི་རང་དབང་བའི་བདག་ཟེར་ན་འགྲིག་གི་འདུག་བདག་གཙང་མ་དེ་དང་རང་བཞིན་གཞན་དུ་ཡོད་མ་རེད། ངོ་བོ་ཐ་དད་དུ་ཡོད་མ་རེད། མེད་དེ། དེ་ལྟར་དུ་ཚད་མས་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར། གལ་སྲིད་ཉི་མའི་དེ་འདྲ་ཅིག་ཡོད་པ་ཡིན་ན། ཁོ་ཕུང་པོ་ལས་ལོགས་སུ་ཡོད་པ་ང་ཚོ་ཧ་གོ་དགོས་རེད། ཤེས་དགོས་རེད། མཐོང་དགོས་རེད། དེ་འདྲའི་ཕུང་པོ་ལས་ལོགས་སུ། དཔེར་ན་བཀྲ་ཤིས་དང་བཀྲ་ཤིས་ཀྱི་ཕུང་པོ་གཉིས་གཅིག་བཀྲ་ཤིས་ལོགས་སུ། བཀྲ་ཤིས་ཕུང་པོ་ལོགས་སུ་ཡོད་པ་ཡིན་ན། ང་ཚོས་མཐོང་དགོས་ཀྱི་རེད་བ། ཡིན་ན་ང་ཚོ་བཀྲ་ཤིས་མཐོང་སོང་ཟེར་ཡ་དེ་བཀྲ་ཤིས་ཀྱི་ཕུང་པོ་མཐོང་བ་ད་ག་རང་ལ་བརྟེན་ནས་བཀྲ་ཤིས་མཐོང་སོང་ཟེར་གྱི་འདུག་བ། བཀྲ་ཤིས་ཀྱི་ཕུང་པོ་མཐོང་སོང་། བཀྲ་ཤིས་མཐོང་སོང་། ང་བཀྲ་ཤིས་མཐོང་མ་སོང་། བཀྲ་ཤིས་ཕུང་པོ་མཐོང་སོང་། དེ་འདྲའི་ལབ་དགོས་མི་འདུག་བ། འོ། དེ་འདྲའི་ཅིག་ལབ་དགོས་མེད་ཡིན་སོང་ཙང་། ཁོ་བཀྲ་ཤིས་ཀྱི་ཕུང་པོ་ལས་ལོགས་སུ། ངོ་བོ་ལོགས་སུ་བཀྲ་ཤིས་ཟེར་ཡ་དེ་མེད་ཡིན་སོང་ཙང་། བཀྲ་ཤིས་ཀྱི་ཕུང་པོ་ངོས་བཟུང་བ་ལ་བརྟེན་ནས་བཀྲ་ཤིས་ད་ག་རང་ངོས་བཟུང་ཐུབ་ཀྱི་ཡོད་རེད། གལ་སྲིད་ཉི་མའི་ངོ་བོ་གཞན་དུ་ཡོད་པ་ཡིན་ན་བཀྲ་ཤིས་ལོགས་སུ་ཕུང་པོ་ལོགས་སུ་དེ་འདྲ་ཡོད་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་མི་འདུག་ཨ། ད་དོན་དག་རང་དབང་བ་ཟེར་ན་རང་དབང་བའི། འོ་རང་དབང་བའི་ཁོ་དེ་འདྲ་གི་གཙང་བའི་བདག་ཟེར་ན་འགྲིག་གི་འདུག་བཀྲ་ཤིས་ཀྱི་རྒྱུད་ལ་ཡང་གཙང་བའི་བདག་རང་དབང་བའི་བདག་ཅིག་ཡོད་པ་ཡིན་ན། བཀྲ་ཤིས་ཕུང་པོ་མཐོང་ཚུལ་ལས་ལོགས་སུ་དེ་འདྲ་ཅིག་མཐོང་ཡ་ཡོད་དགོས་རེད། ད་ལྟ་རྣམ་པ་ཚོ་ང་ལ་ལྟ་བ་དེའི་ཚེ་འདི་ཁོ་ཕུང་པོ་གང་ཡོད་ས་གི་གོ་ས་དེ་ལ་ཡང་ཅིག་མི་གཅིག་གི་སྐད་ཆ་བཤད་བསྡད་ཀྱི་འདུག་དེ་མ་གཏོགས་ཅིག་ང་རང་དབང་བ་དང་ང་གཙང་བ་དེ་ཅིག་ལོགས་སུ་ཡོད་པ། ང་ཕུང་པོ་དེ་ལོགས་སུ་ཡོད་པ་འདྲ་བོ་དེ་འདྲ་མཐོང་གི་མི་འདུག་ཨ་ཟེར། གལ་སྲིད་ཡོད་ན་དེ་འདྲའི་མཐོང་དགོས་ཀྱི་རེད། དཔེར་ན་བདག་རྟག་པ་བཞིན། བདག་རྟག་པ་ཡོད་མ་རེད། འོ་དེ། བདག་རྟག་པ་ཟེར་གྱི་ཡོད་མ་རེད། བདག་ཟེར་ཡ་དེ་ཁོ་གང་ཟག་དེ་ཡིན་སོང་ཙང་ཕུང་པོ་ལ་བརྟེན་ནས་རེད་བ་ཡ། ང་རྒན་རྒོན་ཆགས་སོང་། ང་ད་ལྟ་ལོ་ཆུང་ཆུང་ཡིན། ང་ན་གི་འདུག་ང་ཚ་གི་འདུག་ང་འཁྱག་སོང་། ང་ལྟོགས་སོང་། ང་དང་བདག་དང་གང་ཟག་གཅིག་པ་རེད་བ། འོ་གལ་སྲིད་ཉི་མའི་རྟག་པ་ཡིན་ན་ང་ལ་འཁྱག་ཡ་དང་ང་ལ་ལྟོགས་ཡ་དང་ང་ལ་སྐོམ་ཡ་ལ་སོགས་པ་མེད་དགོས་རེད་དེ། ཁོ་རྟག་པ་ཟེར་ཡ་དེ་ལ་འགྱུར་ལྡོག་མེད་པ་ཅིག་ཁོ་རང་བཞིན་ཁོ་རང་གི་དང་པོ་ནས་རང་བཞིན་ག་འདྲ་ཅིག་ཡིན་པ་ཡིན་ན་དེ། དེ་ལ་ཡང་གཞན་དང་རྐྱེན་གཞན་གྱིས་ཡང་འགྱུར་བ་བཏང་མ་ཐུབ་པ། ཁོ་རང་གི་ངོ་བོ་ལ་ཡང་འགྱུར་བ་མེད་པ་དེ་འདྲ་ཅིག་ལ་ཡང་རྟག་པ་ཟེར་དགོས་རེད་བ། འོ་བདག་གལ་སྲིད་ཉི་མའི་དེ་འདྲ་གི་གཙང་བ་རང་དབང་བ་རྟག་པ་ཅིག་ཡོད་པ་ཡིན་ན་བྱས་ཙང་ཁོ། ག་རེ་རེད་ཟེར་དུས་ཚ་ཡ་དང་ན་ཡ་ལ་སོགས་པ་མེད་དགོས་ཀྱི་རེད། ད་དེ་འདྲ་རེད་མི་འདུག་ང་ཚོ་སོ་སོ་ལ་ཚ་ཡ་ན་ཡ་ལྟོགས་ཡ་ཡོད་པ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཀྱི་ཡོད་རེད་བ། དེ་རེད། དཔེར་ན་བདག་རྟག་པ་བཞིན་ནོ། བདག་རྟག་པ་དེ་མེད་པའི་དཔེ་རེད། དེ་ལྟར། བཞིན་ནོ་ཞེས་དེ་ལྟར་དུ་བཀོད་ན་ཕྱི་རྒོལ་ལ་ཡང་སྒྲུབ་སླ་ཞིང་། དེ་འདྲའི་དཔེ་དེ་འདྲའི་བཀོད་པ་ཡིན་ན། ཁོ་ཕྱི་རྒོལ་དེ་ལ་ཡང་དཔེ་སྒྲུབ་ལས་སླ་བོ། ད་ག་ནང་བཞིན་གྱི་སྡུག་བསྔལ་བདེན་པའི་ཁྱད་ཆོས། ཨ་ནི། ཁྱད་ཆོས་རྣམས་འགྲུབ་ཚུལ་གསུངས་པ་དང་ཡང་ལེགས་པར་མཐུན་པར་སྣང་ངོ་། འོ་དེ་ཁོ་ག་རེ་རེད་ཟེར་དུས་གང་ལ། ཡུལ་གྱི། དེ། རང་བའི་བདག་དང་ངོ་བོ་གཅིག་ཏུ་མ་གྲུབ་པ་དང་ངོ་བོ་ཐ་དད་དུ་མ་གྲུབ་པ་དེ་གཉིས་པོ་དེ་ལ་བརྟེན་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་བདག་མེད་གཉིས་དུ་གྲུབ་ཀྱི་རེད་ཟེར་ཡ་དེ་ཡང་དེ་ཚེ་གྲུབ་སྟངས་ཅིག་ཡག་པོ་ཅིག་འདུག་གསུང་གི་རེད། ད་དེའི་འོག་ཏུ། དེ་ཡང་། སྡུག་བདེན་གྱི་རྣམ་པར་ལོག་ཞུགས། སྡུག་བདེན་གྱི་རྣམ་པ་ལ་ལོག་པར་ཞུགས་པའི་ལོག་ཞུགས་དེ་ལ་ད་གི་སྟོང་བ་ཟེར་གི་ལྡོག་ཕྱོགས་དེ་གཙང་བ་འཛིན་པའི་འཛིན་པ་དེ་རེད་བ། ལོག་ཞུགས། མི་གཙང་བ་ལ་གཙང་བར་སྒྲོ་བཏགས་པའི་གཞི་དེ་ལའང་། ད་སྟོང་བ་ཟེར་དུས་གང་ལ་ཁོ་མི་གཙང་བ། ད་དེའི་གི་ལྡོག་ཕྱོགས་དེ་གཙང་བ་རེད། ད་དེ་སྒྲོ་འདོགས་པའི་གཞི་དེ་ག་རེ་རེད་ཟེར་དུས་གང་ལ་རྒན་གྱིས་དེ་ལ་ལྡོག་ཕྱོགས་གནང་གི་འདུག་གཞི་དེ་ལའང་ཤ་རུས་གདོས་བཅས་ཀྱིས། འདི་ཤ་རུས་གདོས་བཅས། གདོས་ཟེར་ན་ང་ཚོ་དཔེ་ཅ་ལག་གདོས་པོ་ཞིག་འདུག་ཟེར་དུས་གང་ལ་ཅ་ལག་ཆེན་པོ་ཞིག་འདུག་ཟེར། ད་ལྟ་ང་ཚོ་གི་འདི་ཕུང་པོ་རགས་པ་དེ་ཧ་ཅང་གི་ལྗིད་ཁོག་ཚ་བོ། ང་ཚོ་ཡར་ཁྱེར་ནས་འགྲོ་བསྡད་དགོས་རེད་བ་ཡ། ང་ཚོ་ཐག་རིང་པོ་ལ་དེ་ནི་དཔེ་མགྱོགས་པོ་ད་དེ་ནི་འགྲོ་མི་ཐུབ་པ་དེ་ག་རེ་ཟེར། ང་ཚོ་ལ་ཡ་དེ་ནི་ཕུང་པོ་གི་ཁུར་ཆེན་པོ་ཅིག་ཁུར་ཡ་ཡོད་སོང་ཙང་ཡར་མར་མགྱོགས་པོ་འགྲོ་ཐུབ་ཀྱི་ཡོད་མ་རེད་དེ། མ་གཏོགས་ང་ཚོ་གི་འདི་ཕུང་པོ་འདི་འདྲའི་གི་རགས་པ་ཆེན་པོ་ཅིག་མེད་པ་ཡིན་ན་ཁོ། འོད་ནང་བཞིན་གི་དེ་འདྲའི་གི་ལུས་པོ་ཡིན་པ་ཡིན་ན། ག་ས་ག་བ་ཐོགས་ཡ་ཡོད་མ་རེད། ལམ་སང་ལམ་སང་སླེབས་ཐུབ་ཀྱི་ཡོད་རེད། འོ་དེ་ནི་ང་ཚོ་ག་རེ་རེད་ཟེར་ཏེ་གོམ་པ་འདྲ་བོ་བརྒྱབ་ནས་ག་ལེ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 ་མ་གཏོགས་འགྲོ་ཐུབ་ཀྱི་མི་འདུག་དེ་ག་རེ་རེད་ཟེར། ང་ཚོ་ལ་གདོས་བཅས་ཀྱི་ཕུང་པོ་ཟེར་ཏེ་གདོས་བཅས་ཕུང་པོ་ཆེན་པོ་འོ་དེ་ནི་ལྗིད་ཁོག་ཚ་བོ་ཅིག་འཁྱེར་ཡ་ཡོད་སོང་ཙང་ཁོ་ཡར་མར་མགྱོགས་པོ་མགྱོགས་པོ་ཡར་སླེབས་ཐུབ་ཀྱི་ཡོད་མ་རེད་བ་དེ། འོ་དེ་ཟེར་བཞིན་སོང་ཙང་འདི་གདོས་བཅས་ང་ཚོ་དེ་ཅ་ལག་ད་ལྟ་དཔེ་གདོས་པོ་འདུག་ཟེར་ཡ་ཅིག་འདུག་དེ་འོ་དེ་གི་དེ་དང་གཅིག་པ་འདྲ་བོ་ཡིན་ས་རེད། ང་ཚོ་ནམ་རྒྱུན་གདོས་འོ་དེ་གདོས་བཅས་ཀྱི་གཟུགས་རུང་གཟུགས་ཕུང་དང་། འོ་ད་ང་ཚོ་གི་ཕུང་པོ་འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་འདི་ལ་ཟེར་གི་ཡོད་རེད་པས་ཟེར་ན་དེ་མ་རེད། འདི་ཁོ་གཙང་བ་འཛིན་པ་ཞེས་པའི་གཙང་བ་འཛིན་ས་གི་གཞི་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་རེད་པས་ཟེར་ན་མ་རེད། ཕུང་པོ་དང་། ཕུང་པོ་གཞན་གང་ཡང་འཇོག་ཏུ་མི་རུང་སྟེ། ཕུང་པོ་གཞན་ཟེར་དུས་གང་ད་ལྟ་ང་ཚོ་མི་འདྲ་བོ་ཡིན་པ་ན་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་དང་། དེ་ལས་གཞན་པ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། འོ་དེ་ཕུང་པོ་ང་ཚོ་མི་ཡིན་པ་ཡིན་ན་ཕུང་པོ་ལྔ་ལ་བརྟེན་ཡོད་སོང་ཙང་དེ་ཕུང་པོ་དང་པོ་དེ་ཡ་བཞག་གི་ཡོད་མ་རེད། ཕུང་པོ་ཐ་མ་བཞི་དེ་ཡ། ཁོ་གཙང་བ་ཞེན་ས་གི་གཞི་དེ་ཕུང་པོ་འོ་ལྔ་པོ་གང་ཡང་བཞག་རྒྱུ་མི་འདུག་སྔ་མ་ནི་ཕྱི་རོལ་པས་ཀྱང་གཙང་བ་གཏན་ནས་མི་འདོད་ལ། ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ཕྱི་རོལ་པས་དེ་གཙང་མ་རེད་ལབ་གི་རེད་པས་ཟེར་ན་རྩ་བ་ཉིད་ནས་གཙང་མ་རེད་ལབ་གི་མ་རེད། དེ་ཕྱི་རོལ་པས་ཡང་མི་གཙང་བ་རེད་ལབ་གི་རེད། ང་ཚོ་འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ཤ་དང་པགས་པ་དང་རུས་ཁོག་དང་ཁྲག་དང་ཆུ་སེར་འདྲ་བོ་དང་མི་གཙང་བ་དེ་འདྲ་ཅིག་རྡོག་རྡོག་ཅིག་ཡིན་པ་དེ་ཕྱི་རོལ་པས་ཧ་གོ་རེད། དེ་མངོན་སུམ་ཉམས་མྱོང་མངོན་སུམ་གྱིས་གྲུབ་ཀྱི་ཡོད་སོང་དེ་གཙང་མ་རེད་ཟེར་མཁན་སུ་གང་ཡོད་མ་རེད། གཅིག་གཅིག་མི་འདོད་ལ། ཕྱི་མ་ནི་ཟེར་བའི་ཚོར་བའི་ཕུང་པོ་ནས་རྣམ་ཤེས་ཀྱི་ཕུང་པོ་བར་དུ་ཕུང་པོ་ལྷག་མ་བཞི་དེ་ནི། ནང་པས་ཀྱང་མི་གཙང་བ་མི་འདོད་ལ། དེ་ནང་པས་ཡང་དེ་མི་གཙང་བ་རེད་ཟེར་ནས་སྐད་ཆ་དེ་བཤད་གི་མ་རེད། མི་གཙང་བ་མི་འདོད་ལ། དེས་ན་རྒྱུ་མཚན་དེས་ན་ཤ་ཁྲག་གི་ཕུང་པོ་ལེན་པ་པོ་ཡི་བདག་གཙང་མ་ཞིག་ཡོད་པར་འདོད་པ་ཡིན་པར་སེམས་ཤིང་། ད་རྒན་གྱིས་དེ་གསུང་གི་རེད། དེའི་རྒྱུ་མཚན་དེའི་ཕྱིར་ན་ད་དེ་ནི་ཕུང་པོ་ཉེ་བར་ལེན་པ་པོ་བའི་བདག་འོ་དེ་གཙང་མ་རེད་ཟེར་ནས་ད་དེ་འདྲ་ཅིག་ལ་སྒྲོ་བཏགས་ཀྱི་འདུག་ཟེར་མ་ཕུང་པོ་ ང་གི་ནང་ལོགས་ལ་ཅིག་འདི་གཙང་མ་རེད། དེ་བཙོག་པ་རེད་ཟེར་ནས་དེ་འདྲའི་གི་ཁྱད་པར་ཅིག་ཁོ་བཙོག་པ་དང་བཙོག་པ་ཡིན་ཤག་ཤག་རེད། གཞན་དག་དེ་ཚོ་ནི་གཙང་བཙོག་གི་རྣམ་གཞག་མེད། ད་ག་རེ་རེད་ཟེར་དུས་སྒང་ལ་ཡང་དེ་འདྲའི་གི་ཕུང་པོ་ཉེ་བར་ལེན་པ་པོ་ཡི་བདག་དེ་ཁ་ཤས་ཁ་ཤས་ཀྱིས་དེ་གཙང་མ་རེད། རང་དབང་བ་རེད། རྟག་པ་རེད་ཟེར་དེ་འདྲའི་མང་པོ་ཞིག་སྒྲོ་བཏགས་ཉེན་ཡོད་རེད། དེ་ཚོ་སྒྲོ་བཏགས་པ་ནང་བཞིན་དུ་ཡོད་མ་རེད་ཟེར་ནས་དེ་དགག་གི་ཡོད་རེད། འོ་ད་དེ། འདི་གཙང་མ་ཞིག་ཡོད་པར་འདོད་པ་ཡིན་པར་སེམས་ཏེ། འོ་ཡ། ཕུང་པོ་འདི་ཉེ་བར་ལེན་པ་པོ་བདག་གཙང་མ་ཅིག་འདོད་བསྡད་ཀྱི་ཡོད་རེད། འོ་དེ་ནི། དེ་འགོག་པ་ལ་དེ་འདྲའི་བདག་གཙང་མ་ཅིག་ཁོ་རང་ཚོ་གི་འདོད་པ་ནང་བཞིན། ཁོ་རང་ཚོ་གི་དེ་འདྲའི་བསམ་བློ་བཏང་བ་ནང་བཞིན་ཅིག་གི་བདག་གཙང་མ་ཅིག་མེད་པ་དེ་འོ་དེ་ནི་འགོག་གི་ཡོད་རེད། འོ་དེ་ནི་འགོག་པ་ལ། གཙང་ཞིང་ཡིད་དུ་འོང་བར་སྣང་བའི་སྒེག་མ་འདི་ཆོས་ཅན། འོ་དེ། ད་གཙང་ཞིང་ཡིད་དུ་འོང་བའི་སྒེག་མ་ཟེར་ན། ད་ང་ཚོ་བུ་གཅིག་ཡིན་པ་ཡིན་ན། སོ་སོ་བུ་མོ་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་སོང་ཙང་ཕར་ཞོག་འོ་དེ་ནི་བུ་མོ་སྒེག་མ་ཟེར་དུས་སྒང་ལ་བལྟས་ཚེ་མཛེས་ཉམས་དང་ལྡན་པའི་བུ་མོ་དེ་ཆོས་ཅན་ལབ་པ་རེད། ད་བུ་མོ་གི་ངོས་ནས་ཚུར་ལྟ་བ་ཡིན་ན། ད་ཕོ་གསར་རྫིག་པོ་མཛེས་པོ་དེ་ཆོས་ཅན། འོ་དེ་འདྲ་དེ་ཆོས་ཅན་ལབ་ན། ད་དོན་དག་དེ་ཁ་ཕར་ཁ་ཚུར་སྤོ་ཡ་རེད་མ་གཏོགས། ཡང་འདི་ནང་ལ་ཡང་དེ་འདྲ་བྱས་ནས། གཙང་ཞིང་ཡིད་དུ་འོང་བའི་སྒེག་མ་འདི་ཆོས་ཅན་ཟེར་དུས་སྒང་ལ། ད་བུ་མོ་ཆོས་ཅན་ལ་སོང་འདུག་དེ་ཡང་ད་ཅིག་ག་རེ་ཟེར། དེ་རིང་སང་ཉིན་ཅིག་སོ་སོ་ཅིག་ལྟ་བ་འཁྱེར་དགོས་ས་ལ་ཡག་པོ་ལྟ་བ་མི་འཁྱེར། ལྟ་བ་ཅིག་བཟོ་མི་དགོས་ས་ལ་ལྟ་བ་འདྲ་མི་འདྲ་བཟོ་ནས། སོ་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 ལ་དཀའ་ངལ་སྤྲད་ཡག་གི་ལྟ་བ་འདྲ་མོ་མང་པོ་ཅིག་འཁྱེར་བསྡད་ཡོད་རེད་བ། འོ་དེ་འདྲའི་ཟེར་དགོས་མ་རེད་དེ། འོ་དེ་ཁ་ག་རེ་ག་བ་ལ་སྤོ་ན་འགྲིག་གི་ཡོད་རེད་དེ། རིགས་པ་ཁ་སྤོ་ཡག་ཟེར་དེ་རེད། འདི་ཆོས་ཅན། མི་གཙང་བ་ཡིན་ཏེ། མི་གཙང་བའི་རྫས་དུ་མ་འདུས་པའི་ཕུང་པོ་ལ་བརྟེན་ནས་བཏགས་པའི་གཟུགས་ཅན་ཡིན་པའི་ཕྱིར། བྱས་ཙང་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་གཙང་མ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར། མི་གཙང་བའི་ཕུང་པོ་འདི་ལ་བརྟེན་ནས་བཏགས་ཙམ་གྱི་དེ་འདྲ་གི་གཟུགས་ཅན་ཅིག་རེད་བ། འོ་འདི་རེད་ད། དཔེར་ན་མི་གཙང་བའི་རྫས་ཀྱི་རྐྱལ་བ་བཞིན་ཞེས་པ་ལྟ་བུ་འགོད་ན། གནད་ལ་འབྱོར་མིན་བརྟག་རྒྱུ་ཡོད་དོ་སྙམ་མོ་ཞེས་གསུངས་སོ། འོ་དེ་རེད། ད་མི་གཙང་བའི་རྐྱལ་བ་ཟེར་དུས། རྐྱལ་བ་ཟེར་དུས་སྒང་ལ། ད་རྣམ་པ་ཚོ་ཡང་ད་དེའི་ཐ་སྙད་དུ་ང་ཚོ་སྔ་མ་ཡིན་ན་འོ་མ་དཀྲོག་ས། འོ་མ་དེ་ནི་ཟོག་གི་འོ་མ་དེ་ཚོ་ཚུར་བཞོས་ནས་ཡོང་། ཨ་ནི་དེ་དཀྲོག་ས་དེ་ལ་ཡང་རྐྱལ་བ་ཟེར་ནས། ཨ་ནི་ཡང་འབྲས་དང་དེ་འདྲའི་པགས་པ་སྲབ་སྲབ་དེ་འདྲ་གི་བཟོ་བཞག་རྒྱུ་དེ་འདྲ་ཅིག་ཡོད་རེད། དེ་ནང་ལ་འོ་མ་ཚང་མ་མར་བླུགས། དེ་ནི་འདི་འདྲའི་དཀྲོག་བསྡད་དུས་སྒང་ལ། ཨ་ནི་པར་ཙེ་མར་དུ་བཏོན་ཡོང་དགོས་རེད། འོ་དེ་ལ་ཡང་རྐྱལ་བ། ད་འོ་ད་དེ་ནང་བཞིན་འགྲོ་དགོས། དེ་འོ་དེ་འདྲ་གི་ནང་ལོགས་ལ་མི་གཙང་བ་དཔེ་རྒྱང་བསྡད་ཡོད་པ་ཡིན་ན། ཕྱི་ལོགས་དུ་མཛེས་པོ་ཡོད་མ་ཡོད་ཡོད་མ་རེད་ཟེར། ནང་ལོགས་དཔེ་ཚང་མ་མི་གཙང་བ་རེད། ད་ག་ནང་བཞིན་ང་ཚོ་གོས་ཆེན་གྱི་ཁུག་མ་འདྲ་བོ་ཅིག་ཕྱི་ལོགས་དུ་གོས་ཆེན་ཡག་པོ་ཅིག་རེད་འགྲོ། དེ་འདྲ་ཡག་པོ་མཛེས་པོ་སྙིང་རྗེ་པོ་ཆགས་ཡོད། དེ་ནང་ལོགས་དེ་ལ་མི་གཙང་བ་དག་དག་ཡོད་པ་ཡིན་ན། ད་དེ་དཔེ་སྙིང་རྗེ་པོ་རེད་ལབ་པ་ཡིན་ན། ཕྱི་ལོགས་ནས་ཁོ་སྣང་ཚུལ་ཙམ་རེད་མ་གཏོགས། དངོས་ཡོད་ལ་ནང་ལོགས་ཚང་མ་མི་གཙང་བ་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་དཔེ་འདྲ་བོ་དེ་འདྲ་བཞག་པ་ཡིན་ན། ད་ང་ཚོ་སོ་སོ་ཅིག་གཙང་མ་ཡིན་བསམ་པ་འདྲ་བོ་ཅིག་རེད་བ། སོ་སོ་ཅིག་བརྟན་པོ་ཡིན་བསམ་པ་འདྲ་བོ། འོ་དེ་འདྲ་གི་བསམ་བློ་དེ་དེ་ཚེ་ཤུགས་ཆུང་རུ་འགྲོ་ཡ། འོ་དེ་ནི་དེ་འདྲ་ཡོང་གི་རེད། ད་དེ་ཡན་ཆོད་དེ་གི་ང་ཚོ་ཨ་ནི་ག་རེ་འགྲོ་ཡོད་རེད། ད་ཁ་སང་ང་ཚོ་འཛིན་གྲྭ་འགོ་བཙུགས་ནས་བཟུང་སྟེ། ཨ་ནི་ད་དེ་རིང་བར་དུ་གི་ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ་བདེན་པའི་སྐོར་དེ། ད་སྡུག་བསྔལ་བདེན་པའི་ངོ་བོ། སྡུག་བསྔལ་བདེན་པའི་དབྱེ་བ། ད་ག་ནང་བཞིན་གྱི་སྡུག་བསྔལ་བདེན་པའི་རྣམ་པ། འོ་དེ་ཡན་ཆོད་དུ་ད་ཅིག་ང་རང་གི་གང་ཤེས་ཤེས་གང་ཐུབ་ཐུབ་ཀྱི་ཐོག་ནས་ཅིག་འགྲེལ་བཤད་འདྲ་བོ་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་ཕར་ཕུལ་ཟིན་པ་ཡིན། ཅིག་རི་མོ་དང་ཡི་གེ་དང་དེ་ཚོ་ཚང་མ་དེ་ངའི་རོགས་པ་གི་དཀའ་ལས་བརྒྱབ་ནས་ཁྱེད་རང་ཚོ་ལ་ཡ་དེ་སྟོན་དེ་འདྲ་བྱས་བསྡད་ཡོད་རེད། འོ་ད་དེ་འདྲའི་ཅིག་ང་ཚོ་འབྲས་བུ་གི་ཆ་ནས། ང་ཚོ་སྡུག་བསྔལ་མྱོང་ཚུལ་གྱི་ཆ་ནས་སྡུག་བསྔལ་བདེན་པ་ཟེར་ཡ་དེ། ད་དེའི་སྐོར་དུ་བསྡུས་བསྡུས་ཅིག་འོ་དེ་ནས་ཞུས་ཟིན་པ་དེ། ད་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ལབ་འོང་དུས། སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ་ཟེར་ཡ་དེ་ཆགས་ཡོད་རེད། ཀུན་འབྱུང་བདེན་པ་ཟེར་ཡ་དེ་ཆགས་ཡོད་རེད། ད་གཉིས་པ་དེ། བདེན་པ་བཞི་གི་ནང་ནས་གཉིས་པ་དེ། བདེན་པ་བཞི་གི་ནང་ནས་གཉིས་པ་དེ་ཀུན་འབྱུང་བདེན་པ། སྡུག་བསྔལ་དེ་སྔོན་ལ། རྒྱུ་འབྲས་བུ་དེ་སྔོན་ལ་སོང་། རྒྱུ་དེ་ཕྱིས་ལ་སོང་གི་འདུག་དེ་ག་རེ་རེད་ཟེར་དུས་ང་ཚོ་བློ་སྦྱང་ཚུལ་གྱི་རིམ་པ། ཉམས་ལེན་གྱི་རིམ་པ་དབང་དུ་བྱས་ནས་སྡུག་བསྔལ་སྔོན་ལ་སོང་། དེའི་གི་རྒྱུ་དེ་ཕྱིས་སུ་སོང་གི་ཡོད་རེད། འོ་ད་དེ་གཉིས་པ་ཀུན་འབྱུང་བདེན་པ་ཟེར་དེའི་གི་སྐོར་དུ་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་ད་ལྟ་རི་མོ་ཅིག་རྣམ་པ་ཚོ་ལ་ཕུལ་བཞག་འདུག་ཁ་སང་སྔོན་མ་རྣམ་པ་ཚོ་དང་པོ་ནས་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ང་ཚོ་འདི་སྔོན་ལ་ཕུལ་ཚར་རེད། དེ་ག་རེ་རེད་ཟེར། ང་ཚོ་འདི་གི་ཐ་སྙད་ཙམ། ཐ་སྙད་དེ་ཁྱེད་རང་ཚོ་ཡག་པོ་ཅིག་སྦྱང་རོགས་གྱིས་ཟེར་ནས་ང་ཚོ་ཕུལ་ཚར་རེད། ད་ད་ལྟ་རིམ་པ་གཉིས་པ་དེ་ང་ཚོ་འགྲོ་འོང་དུས་སྒང་ལ། ད་འདི་ཚོ་རིམ་པས་རིམ་པས་བྱས་ནས་རི་མོ་དེ་ཚོ་བཏང་ནས། ད་ཁྱེད་རང་ཚོ་ལ་དེ་གི་དོན་དག་དང་འགྲེལ་བཤད་རྒྱག་དགོས་ད། དེ་རེད། ད་ང་ཚོ་འདི་ལ་ཡ་ཀུན་འབྱུང་ཟེར་གི་འདུག་ཨ། རེད་བ། མིང་ཁོ་རང་ལ་འདི་ཆེན་པོ་ཅིག་བྲིས་ཤོག་ ཀུན་འབྱུང་། རེད་བ། ད་ཀུན་འབྱུང་ཟེར་ཀུན་ཟེར་དེ། འདི་དོན་དག་རེད། ཐམས་ཅད། ཨོ་འདི་འདི། ཐམས་ཅད་ཡང་ན་ཚང་མ། རེད་བ། འདི་རེད་ད། ཀུན་འབྱུང་ཟེར། ཀུན་འབྱུང་ཞེས་པའི་ཀུན་ཟེར་ཡ་དེ་ཐམས་ཅད་ཚང་མ། དེ་ལ་གོ་དགོས་ད། ད་ག་རེ་ཚང་མ་ག་རེ་ཐམས་ཅད་ཟེར་དེ་སྡུག་བསྔལ་ཚང་མ་དཀའ་ངལ་ཚང་མ་རྙོག་དྲ་ཚང་མ། དོན་དག་དེ་ནི་འདི་རྒྱུ་ཀུན་འབྱུང་བསྟེན་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་དེ་བྱས་ཙང་ཀུན་ཟེར་དེ་ཐམས་ཅད་ཚང་མ་སྡུག་བསྔལ་དང་དཀའ་ངལ་ཚང་མ་འབྱུང་གི་ཡོད་རེད། ག་རེ་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ཏེ་ཀུན་འབྱུང་བསྟེན་པ་ལ་བརྟེན་ནས་འབྱུང་གི་རེད་ཟེར་ཏེ་གང་ལ་ཀུན་འབྱུང་བསྟེན་པ་དེ་ག་རེ་རེད་ཟེར་ཏེ་དེ་ད་ལྟ་འདི་ནང་ལ་ཡོང་གི་རེད་བ། ལས་དང་ཉོན་མོངས་གཉིས་པོ་དེ་རེད། ལས་དང་ཉོན་མོངས་གཙོ་བོ་དེ་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་བྱས་ཙང་ལས་དང་ཉོན་མོངས་གཉིས་ལ་ཡང་ཀུན་འབྱུང་བདེན་པ་དོན་དག་དེ་གསུང་གི་རེད། ཀུན་འབྱུང་བདེན་པ། དཔེ་འདྲ་བོ་བཞག་པ་ཡིན་ན་ཁ་སང་སྔ་མ་ངས་ཁྱེད་རང་ཚོ་ལ་ཡང་སྡུག་བསྔལ་བདེན་པ་དེ་འདྲའི་མ་ངོ་སྤྲོད་བྱེད་ཡོང་དུས་གང་ལ་ང་ཚོ་ཡང་དུ། ག་རེ་ཟ་བདེན་བཞི་སྤྱིའི་ངོ་སྤྲོད་འདྲ་བོ་བྱེད་ཡོང་དུས་གང་ལ་ང་ཚོ་ག་རེ་བྱས་ཡོད་རེད་ཟེར་དུས་གང་ལ་ཁྱེད་རང་ཚོ་ལ་ཡང་པར་ཅིག་སྟོན་ཡོད་རེད་དེ། ད་ལྟ་དེ་རིང་སང་ཉིན་ང་ཚོ་དཔེ་ཡག་ཤོས་དེ་ག་རེ་ཟེར་དེ་རིང་སང་ཉིན་དེ་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་ལ་དཔེ་སྦྱར་བ་ཡིན་ན་རེད་བ། དེ་ནད་འབུ་ཅིག་འདུག་ཨ། རྡོག་རྡོག་འདྲ་བོ་འབུར་ཐོ་འདྲ་བོ་མང་པོ་ཡོད་དེ་ཉིད་དེ་འདྲ་ཞིག་འདུག་ཨ། ད་དེ་གི་ད་དེ་རིང་སང་ཉིན་དེ་རྒྱ་ནག་གི་དེ་ག་རེ་ཟ་ཅིག་ཏོག་དབྱིབས་19་པ་ཡིན་ན་ཅིག་ཟེར་གི་འདུག་དེ། འོ་དེ་ན་ཚ་དེ་གཙོ་བོ་དེ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་དུས་གང་ལ་དེ་གི་འབུ་དེ་ལ་བརྟེན་ནས་ན་ཚ་དེ་བྱུང་གི་ཡོད་རེད་བ། སྤྱིར་བཏང་བྱས་ནས་ན་ཚ་དེ་ལ་རྒྱུ་རྐྱེན་མང་པོ་ཡོད་རེད་དེ། ཡིན་ན་ཡང་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་དུས་དེ་འབུར་ཐོ་འདྲ་བོ་རྡོག་རྡོག་དེ་མང་པོ་ཡོད་དེ་ཉིད་ཀྱི་དེ་ནད་འབུ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། ན་ཚ་དེ་ནད་འབུ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་ཡིན་སོང་ཙང་ཏོག་དབྱིབས་ན་ཚ་ནང་བཞིན་དུ་སྡུག་བསྔལ་བདེན་པ་དེ་རེད། དང་པོ་དེ། ད་ན་ཚ་དེའི་གི་རྒྱུ་དང་རྐྱེན་མང་པོ་ཡོད་པའི་ནང་ནས་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་དེ་ནད་འབུ་དེ། འོ་དེ་དེ་ནང་བཞིན་དུ་ད་ལྟ་ཀུན་འབྱུང་བདེན་པ་དེ་ཆགས་ཀྱི་ཡོད་རེད། འོ་དེ་དཔེ་དེ་ནང་བཞིན་དུ་སྡུག་བསྔལ་བདེན་པ་དེ་ད་གི་ཏོག་དབྱིབས་ན་ཚ་ནང་བཞིན་དུ་བྱས། ཀུན་འབྱུང་བདེན་པ་དེ་དེ་ནད་འབུ་ནང་བཞིན་དུ་འོ་དེ་རེད། འོ་ན་ཚ་དེ་ནད་འབུ་ལ་བརྟེན་ནས་བྱུང་གི་ཡོད་པ་ནང་བཞིན་དུ་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཀུན་འབྱུང་བདེན་པ་ཟེར་འོ་དེ་རེད། ད་ཀུན་འབྱུང་བདེན་པའི་ངོ་བོ་དེ་ག་རེ་རེད་ཟེར་དུས་རྣམ་པ་ཚོས་ད་ལྟ་དེའི་རི་མོ་དེ་ནང་ལ་ཡོད་གི་གོང་མ་དེ་ལ་འདུག་ཀུན་འབྱུང་བདེན་པ་ནི། རང་འབྲས་སྡུག་བསྔལ། རང་འབྲས་སྡུག་བསྔལ་བདེན་པ། སྐྱེད་བྱེད་ཀྱི་འཁོར་བས་བསྡུས་པ། ཨ་ལས་དེའི་བར་སྐྱེད་བྱེད་དེ་ཆད་འདུག་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་ཟེར་པ་ཡ་དང་ཅ་འདྲ་བའི་བྱེད་དེ་བྱེད་དེ་ཆད་འདུག་དེའི་བར་དུ། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་ཟེར། དོན་དག་ག་རེ་རེད་ཟེར་དུས་གང་ལ་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་འབྱུང་ས་གི་རྒྱུ་ཡི་གཙོ་བོ་དེ་ལ་ཀུན་འབྱུང་བདེན་པ་ཟེར་དགོས་རེད། སྐྱེད་བྱེད་ཟེར་ན་རྒྱུ་ལ་ཟེར་དགོས་རེད། རང་འབྲས་ཟེར་ན་སྡུག་བསྔལ་དེ་ལ། སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ན་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ན་ལས་དང་ཉོན་མོངས་གཉིས་ལ་ཡང་ཀུན་འབྱུང་བདེན་པ་ཟེར། ག་རེ་བྱས་ཀུན་འབྱུང་ཟེར་དུས་གང་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་ཁོ་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཀུན་འབྱུང་བདེན་པ་ཟེར་གི་རེད། བྱས་ཙང་། འོ་ན་འདི་གི་ཀུན་འབྱུང་བདེན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་རེད་པས། ནང་ལོགས་ལ་སོ་སོ་གི་རྒྱུད་ལ་ཡོད་རེད་ཟེར་ན་སོ་སོ་གི་རྒྱུད་ལ་ཡོད་རེད་མ་གཏོགས་ཕྱི་ལོགས་ལ་ཡོད་མ་རེད། ཕྱི་ལོགས་ལ་བསམ་བློ་བཏང་ས་འགྲོ་བ་ཡིན་ན། ཁོ་སྡུག་བསྔལ་གྱི་རྒྱུ་དེ་ཏག་ཏག་ཅིག་རྩད་གཅོད་བཏང་ཐུབ་ཀྱི་མ་རེད་ལ། མཐའ་ཡོད་མ་རེད། ང་ཚོ་ཕྱི་ལོགས་ལ་བརྟེན་ནས་ཕྱི་ལོགས་རྐྱང་རྐྱང་ལ་ང་ཚོ་བསམ་བློ་བཏང་ནས་དཀའ་ངལ་སེལ་ཐབས་བྱེད་དགོས་ན་ཧ་ཅང་གི་ཁག་པོ་རེད། དཔེར་ན་ང་ཚོ་སོ་སོ་གི་ཡིད་དུ་མི་འོང་བའི་སེམས་ཅན་ཅིག་མཐོང་ནས་དེ་ཚོ་ཚང་མ་དེ་མེད་པ་བཟོས་ནས་ང་ཚང་མ་དེ་ཁོ་མེད་པ་བཟོ་གི་ཡིན་ཟེར་ན་མེད་པ་བཟོ་ཚར་ཡ་ཡོད་མ་རེད། རེད་བ། མེད་པ་བཟོ་ཚར་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད་ད་ཡ། ད་འགྲིག་གི་འདུག་འོ་དེ་སྡུག་བསྔལ་ག་རེ་ཟ་ཀུན་འབྱུང་བདེན་པ་ཟེར་ངོ་བོ་དེ་དེ་འདྲའི་ཕྱིར། ད་འདི་ནང་ལ་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ། འོ་དེ་ད་འཁོར་བས་བསྡུས་པ་ཟེར་དེ་ལ་ད་མང་པོ་ཅིག་ཡོད་རེད། ད་དེ་གནས་སྐབས་དེ་ཚོ་བཞག་ནས། དེ་གར་གཞུང་གི་ནང་ལ་གང་ཡོད་པ་དེ་ངས་མ་ཅིག་འདི་གོ་ཡིན། དེ་གོ་དགོས་པའི་རྒྱུ་མཚན་དེ་ཡང་ག་རེ་རེད། ད་དེ་རིང་སང་ཉིན་མང་པོ་ཅིག་གིས་གོ་གི་མི་འདུག་ཅིག་ཅིག་ལས་སླ་རིས་བཏང་གོ་འདུག་མང་པོ་ཅིག་བྱས་དེ་གང་ད་ཅིག་མང་པོ་ཅིག་ཕ་དེ་འདྲ་འགྲོ་ཅིག་ནས་གཞུང་གི་དེབ་ཀྱི་ནང་ལ་ཡོད་པ་དེ་གཞུང་གི་ནང་ལ་ཡོད་པ་དེ་གཞུང་གི་ནང་ལ་ཡོད་པ་རང་ལྷག་ནས་ང་ཚོ་དེ་ཅིག་མ་འཁྱེར་མ་ཐུབ་ན་ང་ཚོ་དང་འབྲེལ་བ་བཟོ་མ་ཐུབ་ན་ཧ་ཅང་གི་དེ་དཀའ་ལས་ཆགས་འགྲོ་གི་རེད་པ། འོ་དེ་ཡིན་སོང་ཙང་གཞུང་གི་ནང་གང་ཡོད་པ་དེ་འདི་ནང་ལ་ཡོད་པ་དེ་དེ་རང་རང་སོ་སོ་གི་དཔེ་བཟོ་བཞག་པ་ཡིན་ན་ཚིག་དེ་ཕར་བཟོ་བཞག་པ་ཡིན་ན་ཨ་ནི་གོ་བ་ལས་སླ་བོ་ཆགས་འགྲོ་གི་རེད། འོ་དེ་འདྲ་རེད། མ་གཏོགས་མཁྲེགས་པོ་འདུག་ཟེར་དུས་གང་ལ་མཁྲེགས་པོ་ཡོད་མེད་དེ་སོ་སོ་གི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་འདུག་འོ་དེ་འདྲ་རེད། ད་ཡང་ཀུན་འབྱུང་བདེན་པ་ལ་དབྱེ་ན་ག་ཚོད་འདུག་ཟེར་དེ་རིམ་པ་གཉིས་པ་རི་མོ་གཉིས་པ་དེ་ནང་ལོགས་ལ་དབྱེ་ན། དང་པོ་དེ་ལ་ཉོན་མོངས་པའི་ཀུན་འབྱུང་རྩ་ཉོན་རྩ་བའི་ག་རེ་ཟ། རྩ་ཉོན་ཉེ་ཉོན་སོགས་དང་། རྩ་བའི་ཉོན་མོངས་པ་རྩ་ཉོན་དྲུག་དང་ཉེ་ཉོན་ 20་ལ་སོགས་པ་ད་དེ་ཚོ་ཚང་མ་དེ་ང་ཚོ་མར་འགྲེལ་བཤད་དང་ཚང་མ་དེ་འོག་ལ་མར་ཡོང་གི་རེད། འོ་རྩ་ཉོན་དྲུག་ཡོད་རེད། ཉེ་ཉོན་20་ལ་སོགས་པའི་སྟེང་ནས་ཉོན་མོངས། དོན་དག་ཉོན་མོངས་ཟེར་ན་མ་ཟེར་ན་ང་ཚོ་རང་རང་སོ་སོ་གི་རྒྱུད་ལ་བསམ་བློ་ངན་པ་ཅིག་འདུག་ཁ་ཤས་ཀྱིས་ད་ཉོན་མོངས་ཟེར་ན་ག་རེ་རེད་འདྲ་བོ་ཅིག་ལབ་ནས་ཧ་ལམ་མ་སོང་ན་ཅིག་ང་ཚོ་ག་རེ་ཟ་དཀར་པོ་དང་སྔོན་པོ་དེ་ནི་མཐོང་ཡ་ཡོད་པ་མིག་ལམ་ན་ཅིག་ཤར་ཡ་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་གི་འདུག་དེ་མ་རེད། རང་རང་སོ་སོ་ཁ་ནང་དུ་ཕྱོགས་ནས་གཞན་ལ་གནོད་སེམས་སྐྱེ་གི་འདུག་ཁོང་ཁྲོ་སྐྱེ་གི་འདུག་འདོད་ཆགས་སྐྱེ་གི་འདུག་གཞན་ལ་ཕྲག་དོག་སྐྱེ་གི་འདུག་ང་རྒྱལ་སྐྱེ་གི་འདུག་དེ་སོ་སོ་གི་རྒྱུད་ལ་བསམ་བློ་བཏང་ནས་དེ་ཚོ་ཚང་མ་ལ་ཉོན་མོངས་ཟེར་དེ་དགོས་རེད། འོང་དེ། ཁ་ཤས་ཉོན་མོངས་ཟེར་དེ་ག་འདྲ་ཅིག་ལ་ཡོད། ཕར་ཁ་ཕྱོགས་ནས་ཕར་ཕྱོགས་ཕྱི་ལོགས་ཤིག་ན་ཡོད་པ་འདྲ་བོ་བསམ་བློ་དེ་འདྲ་བཏང་གི་འདུག་དེ་འདྲ་ཟེར་དགོས་མ་རེད། རང་རང་སོ་སོ་གི་རྒྱུད་ལ་བསམ་བློ་ངན་པ་ཅིག་རེད་བ་ཡ། མི་ཞིག་ཕར་ཕྱོགས་ཅིག་ཅིག་སྤུས་དག་པོ་དང་སྙིང་རྗེ་པོ་ཅིག་དང་ཅིག་ཁོ་ལ་ཡོན་ཏན་འཛོམས་པོ་ཅིག་བྱུང་ན་འདི་ནི་སོ་སོ་མི་བཟོད་པའི་དཔེ་ཁོ་ལ་ཡ་སྡང་ཞིག་ཕྲག་དོག་སླེབས་གི་འདུག་འོ་དེ་དེ་ཚོ་ལ་དེ་ནི་ཉོན་མོངས་ཟེར་དགོས་རེད། ཉོན་མོངས། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས། སོ་སོ་གི་སེམས་དེ་སྐྱིད་པོ་མེད་པ་བདེ་པོ་མེད་པ། སེམས་རྒྱུད་དེ་དཀྲུགས་བསྡད་མཁན་གྱི་དེ་ནི་བསམ་བློ་གང་ཡིན་པ་དེ་ལ་ཉོན་མོངས་ཟེར་དགོས་རེད། འོ་དེ་རེད། ད་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་འོ་དེ་ཚོ་ཀུན་འབྱུང་བདེན་པ་ཉོན་མོངས་པའི་ཀུན་འབྱུང་དེ་རེད། དེ་འོག་དེ་ལ་ལས་ཀྱི་ཀུན་འབྱུང་མི་དགེ་བ་དང་དགེ་བ་ཟག་བཅས་རྣམས་སོ། འོ་ལས་ཀྱི་ཀུན་འབྱུང་ཟེར་ལས་ཟེར་ཡ་དེ་ལས་ཟེར་ཡ་དེ་ལས་ཀ་དེ་རེད། བྱ་བ་དེ་རེད། བྱ་བ་ག་རེ་ཡོད་རེད་ཟེར་དུས་ང་ཚོ་ལ་ཡིན་ན། ལུས་ངག་ཡིད་གསུམ་གྱི་བྱ་བ་གསུམ། ཡང་ན་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པའི་བྱ་བ། རྐུན་མ་རྒྱབ་པ་དང་ལོག་གཡེམ་བྱེད་པ་ལ་སོགས་པའི་བྱ་བ་དེ་ལ་ཡང་ལུས་ཀྱི་ལས་རེད། ངག་གི་སྒོ་ནས་རྫུན་མ་བཤད་པ། དབྱེན་དཀྲུག་བྱེད་པ། གཞན་ལ་ཁ་བཏང་བ། གཞན་ལ་སྨ་ར་བཏང་བ་ལ་སོགས་པ། འོ་དེ་ནས་ངག་འཁྱལ་བཤད་པ་ལ་སོགས་པ་དེ་ཚོ་ཚང་མ་དེ་ངག་གི་ལས་རེད། ད་སོ་སོ་གི་བསམ་བློ་གི་ནང་ནས་གཞན་ལ་འགྲན་སེམས་ཕྲག་དོག་ང་རྒྱལ་བསམ་ནག་འོ་དེ་ཚོ་ལ་སོགས་པ་དེ་འདྲའི་ཀུན་སློང་སོ་སོ་གི་སེམས་ཀྱི་ནང་ལ་དེ་སྐྱེས་པ་དེ་ཡིད་ཀྱི་ལས་རེད། ལས་ཟེར་ཡ་དེ་བྱ་བ་རེད། བྱ་བ་དེ་ག་རེ་ཟེར། ལུས་ངག་ཡིད་གསུམ་གྱི་བྱ་བ་དེ་ལ་ལས་ཟེར་བ་རེད་དེ། ཡང་ལས་ཟེར་དེ་དཀའ་ལས་ཁག་པོ་འདུག་དེ་གོ་བདེ་བོ་མི་འདུག་གོ་བདེ་བོ་མེད་པ་ཅི་ཡོད་མ་རེད། རྒྱ་གར་གྱི་སྐད་ལ་ཀརྨ་ཟེར་ཡ་དེ་རེད་ཟེར་གི་འདུག་ཀརྨ་ཟེར་གི་རེད། འོ་དེ་ཚོ་ཡོང་དུས་གང་ལ་ཅི་དོན་དག་བྱ་བ་ཟེར་ཡ་དེ་རེད། བྱ་བ་དེ་ག་རེ། ལུས་ངག་ཡིད་གསུམ་གྱི་བྱ་བ་དེ་ལ་ལས་ཟེར་གི་རེད། ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་བྱས་ན་སོ་སོ་ལ་བཟང་པོ་ཡོང་གི་རེད། ལུས་ངག་ཡིད་གསུམ་གྱི་བྱ་བ་སྡུག་ཅག་བྱས་བསྡད་ན་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་མ་གཏོགས་ཡོང་གི་མ་རེད་ཟེར། དོན་དག་དེ་གི་སྐད་ཆ་དེ་བཤད་དགོས་རེད་ད། ད་ལྟ་ང་ཚོ་ཅིག་གོ་བདེ་བོ་མི་འདུག་ལས་རྒྱུ་འབྲས་ཟེར་ཡ་དེ་གོ་བདེ་བོ་མི་འདུག་དེ་ག་རེ་རེད་ག་རེ་རེད་ཟེར་དེ། དེ་རྒྱལ་བ་རིན་པོ་ཆེ་སྔ་མ་དེ་ནི་བུ་གའི་རྡོ་རྗེ་གདན་ལ་གསུང་ཆོས་ཤིག་གི་སྐབས་ལ་དཔེ་ཧ་ཅང་གོ་བདེ་བོ་ཅིག་ནས་གསུངས་ཡོད་རེད་དེ། དོན་དག་ལས་ཟེར་ན་བྱ་བ་རེད། སོ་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 གི་བྱ་བ་བཟང་པོ་བྱས་ན་སོ་སོ་ལ་ཡག་པོ་ཡོང་གི་རེད། སོ་སོ་བྱ་བ་སྡུག་ཅག་བྱས་བསྡད་པ་ཡིན་ན་སོ་སོ་ལ་སྡུག་པོ་ཡོང་གི་རེད་ཟེར། དོན་དག་ལས་རྒྱུ་འབྲས་ཟེར་དེ་དེ་འདྲ་ཅིག་གི་སྐད་ཆ་བཤད་དགོས་རེད་ཟེར། རྡོ་རྗེ་གདན་ལ་དེ་ཧ་ཅང་གི་གསལ་བོ་བྱས་ནས་གསུངས་སོང་། དེ་ཧ་ཅང་གོ་བདེ་བོ་འདུག་འོ་དེ་ད་དོན་དག་ལས་ཟེར་བ་དེ་ལ་མི་དགེ་བའི་ལས་གང་ཡིན་པ་དེ་ལ་ད་ལྟ་འདི་ཀུན་འབྱུང་བདེན་པའི་ནང་གི་ལས་དེ་ཆགས་དགོས་རེད། དགེ་བ་དེ་ལ་ཟག་བཅས་ཟག་མེད་གཉིས་ཡོད་པའི་ཆ་ནས་ཟག་བཅས་ཀྱི་དགེ་བ་གང་ཡིན་པ་དེ་འོ་དེ་ནི་ཀུན་འབྱུང་བདེན་པའི་ནང་ཚན་གྱི་དགེ་བའི་ལས་དེ་བཞག་དགོས་ཀྱི་རེད་མ་གཏོགས་ཟག་མེད་དེ་ཚོ་བཞག་ཡོད་མ་རེད། འོ་ད་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེ་ཀུན་འབྱུང་བདེན་པའི་དབྱེ་བ་གཉིས་པོ་དེ་དེ་གཉིས་རེད། ད་དེ་གཉིས་དེ་ལ་བརྟེན་ནས་དེ་གཉིས་པོ་དེ་ག་ནང་བཞིན་རེད་ཟེར་དུས་གང་དེ་ཏོག་དབྱིབས་ནད་དུག་གི་དེ་ནད་འབུ་ཅིག་འདུག་འོ་དེ་ནང་བཞིན་དུ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ན་ཚ་ཏོག་དབྱིབས་ན་ཚ་ནང་བཞིན་དུ་སྡུག་བསྔལ་བདེན་པ་དུ་ཆགས། ཡ་ད་དེ་འགྲིག་འདུག་ད་དེ་ནས་ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ག་ཚོད་ཡོད་རེད་ཟེར་དུས་གང་ད་ཀུན་འབྱུང་བདེན་པའི་རྣམ་པ་དེ་ལ་བཞི་ཡོད་རེད། ཁ་སང་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་བཞི་ཡོད་པ་ནང་བཞིན་ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ཡང་བཞི་ཡོད་རེད། ག་རེ་རེད་ཟེར་དུས་རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ་དང་བཞི་ཡོད་རེད། འོ་དེ། ད་འདི་ཚོ་རེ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 ་གི་འགྲེལ་བཤད་དུ་ཡུལ་གྱི་དབྱེ་བ་གཉིས་དུ་བྱས། དེའི་འོག་གི་རྣམ་པ་དེ་ཚོ་གི་འགྲེལ་བཤད་དུ་ད་འོག་ལ་མ་ང་ཚོ་ཉི་མ་རེ་རེ་ལ་ག་ཚོད་འགྲོ་ཐུབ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 ་དེ་འདྲ་གི་ཐོག་ནས་འོ་འགྲེལ་བཤད་དུ་ཞུས་ཡོང་། ཡ་ད་དེ་རིང་ང་ཚོ་ཡང་ཆུ་ཚོད་ཕྱེད་ཀའི་འཛིན་གྲྭ་དེ་རེད། དེ་རྣམ་པ་ཚོ་དྲི་བ་ཏོག་ཙམ་དཀོན་པོ་ཆགས་ཀྱི་འདུག་ཨ། དངོས་གནས་བྱས་པ་ཡིན་ན་སྐར་མ་15་ལ་ངས་འགྲེལ་བཤད། སྐར་མ་15་ལ་ཁྱེད་རང་ཚོ་གི་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་འོ་དེ་ནས་དྲི་བ་གང་མང་མང་བཏང་གནང་རོགས་གྱིས། སོ་སོ་ལ་དགོངས་ཚུལ་ག་རེ་གསུང་རྒྱུ་ཡོད་ན་གསུང་གནང་རོགས་གྱིས། ཡང་ང་ཚོ་གི་ཅིག་འགྱུར་བ་བཏང་ཐུབ་ཡ་དང་འགྱུར་བ་བཏང་རྒྱུ་ཡོད་པ་བྱས་ན་ང་ཚོ་འགྱུར་བ་བཏང་གི་རེད། འོ་དེ། འོ་དགའ་བསུ་ཡོད། ཁྱེད་རང་ཚོ། འོ་དེ་ང་ཚོས་ག་རེ་རེད་ཟེར་འདི་ནས་ཅིག་དཀའ་ལས་ཅིག་བརྒྱབ་ནས་བྱས་བསྡད་པ་དང་ང་གཉིས་གཉིས་ཀྱི་ངོས་ནས་ཡང་འདི་འདྲ་ཅིག་དང་སྤུན་ཚོགས་ཀྱི་ངོས་ནས་འདི་འདྲ་བཀོད་སྒྲིག་བྱེད་གི་དེ། དོན་དག་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་ཅིག་བྱུང་ན་བསམ་ནས། ཀུན་སློང་རྒྱབ་ལྗོངས་ཀྱི་ཀུན་སློང་དང་དེ་འདྲ་ཅིག་རེད་ལ་གང་ཐུབ་ཐུབ་ཀྱི་ཐོག་ནས་ཅིག་རི་མོ་དང་དེ་འདྲ་བྱས་ནས་འོ་དེ་དེ་བྱས་བསྡད་དགོས། ཡིན་ན་ཡང་། ཅིག་སེམས་ཅན་ཁམས་དང་མོས་པ་སྣ་ཚོགས་རེད། ཚང་མ་ལ་ཅིག་ཏག་ཏག་ཅིག་ཡོང་ཟེར་དེ་ཡང་ཁག་པོ་རེད་བ། ཡིན་ན་ཡང་རྣམ་པ་ཚོས་དེ་དགོངས་ཚུལ་གསུངས་པ་ཡིན། འདི་འདྲ་འདི་འདྲ་བྱས་ན་ཡག་ག་འདུག་འདི་འདྲ་འདི་འདྲ་བྱས་ན་ཡག་ག་ཡོད་ས་རེད་ཟེར། ཡང་དེ་འདྲ་ཡ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོས་བྱེད་ཐུབ་ཡ་ཅིག་དང་། བྱེད་ནུས་པ་ཅིག་ཡིན་པ་ཡིན་ན་ང་ཚོ་འོ་དེ་འདྲ་བྱེད་ཀྱི་རེད། ཡང་བྱེད་མི་ཐུབ་པ་དང་ཅིག་སྒྲུབ་མི་ནུས་པ་ཅིག་ཡིན་པ་ཡིན་ན་དགོངས་དག་ཞུ་ཡ་རེད། འོ་དེ་འདྲ་ཅིག་རེད། ཡ་ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་གང་སྡུག་བསྔལ་བདེན་པའི་ཁྱད་ཆོས་ཕྱི་མ་གཉིས་སྟོང་བདག་མེད་གཉིས་ཀྱི་སྐོར་དུ་ཅིག་གཞུང་གི་ནང་ལ་གང་ཡོད་པ་དང་ཅིག་ག་ཚོད་ཐུབ་ཐུབ་ཀྱི་འགྲེལ་བཤད་དང་འོ་དེ་འདྲ་དེ་ཚོ་རྣམ་པ་ཚོ་ལ་ཅིག་ཞུ། དེའི་སྐོར་དུ་ཚར་བ་བྱས། ད་དེ་རིང་ང་ཚོ་འགོ་བཙུགས་ནས་བདེན་པ་བཞི་གི་ནང་ནས་གཉིས་པ་ཀུན་འབྱུང་བདེན་པའི་སྐོར་དུ་ཀུན་འབྱུང་བདེན་པའི་ངོ་བོའམ་མཚན་ཉིད་ག་རེ་ཡིན་པ། ཀུན་འབྱུང་བདེན་པ་ལ་དབྱེ་ན་ག་རེ་ག་རེ་ཡོད་པ། ག་ཚོད་ཡོད་པ། ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ག་ཚོད་ཡོད་པ། འོ་དེ་གི་སྐོར་དུ་དེ་ནས་ཀུན་འབྱུང་ཟེར་གི་ཚིག་དེ་གི་དོན་དག་འདྲ་བོ་དེ་ག་རེ་ག་རེ་ཡིན་པ་དེ་ཚོ་ཚང་མ་དེ་ཅིག་ཞུས་ཚར་བ་ཡིན། དེ་ནས་ད་རྗེས་མ་གི་འཛིན་གྲྭ་ནང་ལོགས་ལ་ང་ཚོ་འདིའི་དབྱེ་བ་དང་དེ་ཚོ་ཚང་མ་གི་ཐོག་ནས་ག་ཚོད་ཐུབ་ཐུབ་གི་འགྲེལ་བཤད་ཞུ་གི་ཡིན། ལགས་སོ། ད་དེ་རིང་གི་སློབ་ཚན་འདི་དེ་གི་མཚམས་བཞག་གི་ཡིན། རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་གནང་།